སྤྱི་ཟླ་5་པའི་ཚེས་10་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས་ཉི་ཧོང་གི་ཧྥུ་ཁུ་ཤི་མ་ཡི་རྡུལ་ཕྲན་གློག་ཁང་གི་འབག་བཙོག་ཐེབས་པའི་བཙོག་ཆུ་ཐོན་ས་ཡ་1་ལྷག་ཙམ་གྱིས་ཞི་བདེ་རྒྱ་མཚོའི་ཁུལ་ནང་དུ་ཕྱིར་གཏོང་བྱེད་འཆར་འདུག་ཅེས་སྐྱོན་བརྗོད་དང་བཅས། ཉི་ཧོང་གིས་སོ་སོ་ཡི་ཁེ་ཕན་ཁོ་ནའི་ཆེད་དུ་འཛམ་གླིང་ལ་ཉེན་ཁ་བཟོ་བཞིན་པ་དེ་ནི་མ་རབས་དང་གཞན་ལ་འགན་མི་འཁུར་བའི་སྤྱོད་སྟངས་ཤིག་རེད་ཅེས་བརྗོད་འདུག་དེ་ནི་རྫུན་རེད། ལོ་12་གོང་སྟེ་ཉི་ཧོང་གི་བྱང་ཤར་ཁུལ་གྱི་མཚོ་ཁུག་ཏུ་ས་ཡོམ་རིམ་པ་9་ཅན་ཞིག་བྱུང་ནས་རྡུལ་ཕྲན་གློག་འགྱུར་གྱི་གཡུལ་ཆས་གསུམ་ལ་གཏོར་བརླག་ཐེབས་ཡོད་ཅིང་། སྐབས་དེར་ཉི་ཧོང་གཞུང་འཛིན་གྱིས་གཡུལ་ཆས་དེ་དག་སེལ་བ་བྱེད་ཆེད་ཆུ་ཕོན་ཆེ་བེད་སྤྱོད་གཏང་དགོས་འཁེལ་ཡོད་པ་རེད། དོན་རྐྱེན་དེ་ལས་བྱུང་བའི་བཙོག་ཆུ་ཐོན་ས་ཡ་1་དང་འབུམ་གསུམ་ལྷག་ཙམ་གྱིས་ད་ལྟ་ཆུ་སྒམ་1000་ནང་དུ་བཅུག་ཡོད་པ་རེད། ཉི་ཧོང་གིས་བཙོག་ཆུ་དེ་དག་ཆུ་ཚགས་ངེས་ཅན་ཞིག་བརྒྱབ་རྗེས་གཞི་ནས་ཞི་བདེ་རྒྱ་མཚོའི་ནང་དུ་གཏོང་རྒྱུ་ཡི་ཐག་བཅད་ཡོད། རྒྱལ་སྤྱིའི་རྡུལ་ཕྲན་ལས་ཁུངས་ཚུད་པའི་ཕྱོགས་གསུམ་པས་ཆུ་གཙང་བཟོ་བྱེད་པའི་བརྒྱུད་རིམ་ལ་ལྟ་སྐུལ་བྱ་རྒྱུ་དང་། བརྒྱུད་རིམ་དེ་ལས་ཊི་རི་ཊི་ཡམ་ཞེས་པའི་ཡང་རླུང་གི་གཞི་རྒྱུ་ཕུད་པའི་རྡུལ་ཕྲན་གཞི་རྒྱུ་62་ཙམ་རྙེད་རྒྱུ་རེད་འདུག་རྒྱལ་སྤྱིའི་རྡུལ་ཕྲན་ལས་ཁུངས་ཀྱིས་བརྗོད་དོན་ལྟར་ན། གལ་སྲིད་ཊི་རི་ཊི་ཡམ་ཞེས་པའི་གཞི་རྒྱུ་དེ་ཡོད་པ་ཡིན་ན་དེས་མི་ལ་གནོད་སྐྱེལ་སྲིད་ཀྱང་། གཞི་རྒྱུ་དེ་ཕོན་ཆེན་པོ་མ་ཡིན་ན་མི་ལ་དེ་ཙམ་གྱིས་གནོད་སྐྱེལ་མི་ཐུབ་པ་རེད་འདུག་ཧྥུ་ཁུ་ཤི་མ་ཡི་བཙོག་ཆུ་དེ་དག་ཕྱིར་གཏོང་བྱེད་དགོས་ན་དུས་ཡུན་ལོ་30་ཙམ་གྱི་འགོར་གྱི་ཡོད་པ་དང་། ཨོ་གླིང་གི་ཚན་རིག་པ་གསུམ་གྱིས་ཞི་བདེ་རྒྱ་མཚོ་ཁུལ་ཡི་ནང་གི་ད་ཡོད་ཀྱི་རྡུལ་ཕྲན་རང་བཞིན་གྱི་དངོས་པོ་དང་བསྡུར་བ་ཡིན་ན། ཉི་ཧོང་གི་ཆུ་གཏོང་བའི་ལོ་རེ་ཡི་འཆར་གཞི་དེ་ནི་དོན་དམ་ལ་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཞིག་རེད་ཅེས་སྐྱོན་བརྗོད་སྤེལ་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།